ཨ་མ། ཁོ་ཉལ་དེ་ཞིག་ད་ལྟ། ཉལ་གི་འདི་ལངས་མི་དེ། ལངས་མི་དེ། སར་པ་རའི་ཛི་སྤྲད་ན་ནི། ཟླ་བ་ཡིན་གི། ཨ་མ་ཡིན་དེ་ཉོ་ཤི་དེ། སར་པ་རའི་ཛི་སྤྲད་ནི་ལོ་ཤི་འགྲོ། ལངས་ལ་ག་ད་ཆོད་རོ། ག་ད་ཆོད་དེ་ཤི་འགྲོ། ཉལ་དེ་ཤི་དེ་སོ། སར་པ་རའི་ཛི། དང་པོ་དེ་ལ། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་ང་ཁོ་ལ་ར་སར་པ་རའི་ཛི་སྤྲད། དང་པོ་འཇིགས་མེད་ཆོས་སྒྲོན་ང་གཉིས་འདི་འགྲོ་ཡིན་པ། ང་ད་མོ་བལ་བསྡམས་ཤིང་མ་ར་མོ་ཁྲིད་འགྲོ་ཡིན་པ། མཉམ་དུ་བསྡམས་འགྲོ་སྟ་ལེན་པ་ག་འདྲ་ཡ་བ་ལ། ཁོ་ལ་སར་པ་རའི་ཛི་སྤྲད་ཡིན་པ། སྙིང་རྗེ། ད་ཁོ་ག་ད་ཆོད་རེད། ཁོ་རྣམ་འགྱུར་ག་འདྲ་སྟེང་ད། བུ། ལངས་མེད་མེད་མ་ད་རྒྱ་གར་འགྲོ་ས་སི་ད་ཁྲོམ་སར། བུ། ད་ལངས་མི་ལོ། ལངས་ད་ད་སོ་ན། ད་སོ་ན། ཨིན་དི་ལངས་ཀྱི་མ། འཇིགས་མེད་ར་ཚར་ས་ལོ། འཇིགས་མེད་གྲ་སྒྲིག་ཚར་འགྲོ། བསྟན་འཛིན་ལགས། ལངས་ད་མི་ལོ། པཱ་ལགས་ཁོང་ཚོ་འགྲོ་ས་སི་ད། པཱ་ལགས་ཁོང་ཚོ་འགྲོ་ས་ད། ད་ལངས། ཀིམ་ད་ཁོང་ལས་ཤིག་ཉ་དེ། ད་ལངས་ལ་མི་ལངས་ལོ། ལོ་ཡ་ལེར་ཡ་པཱ་ལགས་ཡིན་འདུག་བ་འདི་ཏིས་ཏིས་ཆུ་འདི་ལྷག་མ་འདི་ཡ་མ་ཏིས་ཏིས་ཆུ་ལ་ཏིས་ཉལ་དུ་ར་ཚོང་ནི་མི་འདུག་ར་ཇོ། ལངས་ད་དང་པོ་གཅིག་ལངས་ད་ཡ་ལངས་ད། ཚོང་མེད་ན་ཡི་ལ་ཡ་མར་ད་ཡ་ཀ་སི་ཊ་མར་ཁ་ཤས་ར་རེས་སླེབས་རྒྱུ་དེ་ཡག་པོ་ཡིན་ཉུང་གི་འདུག་ལ་ཡ་མར་ད། ཐོབ་ག་ལེ་ཡོད་དོ། ལ་ཡ་མར། ཡ་ལངས་ད་ལ་ཟ་མ་ཡིན། ད་ལངས་ད། ལངས་ད་ཇི་ད་ལངས་ད། ལངས་ད་ད། དེ་རིང་བདེ་སྐྱོང་ཞིག་ད་ལངས་ཚར་སྟ་ད། བདེ་སྐྱོང་ཞིག་ད་ལངས་ཚར་ཞིག་དེ་བས། ལངས་བས་བདེ་སྐྱོང་ཁྱེད་བྱེད་ལངས་བར་ད། འདི། སར་པ་རའི་ཛི་ག་རེ་འདི་ག་རེ། ལ་ད། སྙིང་རྗེ། ད་ཧ་ཅང་གི་མོ་བལ་ལ་ནི་སེམས་པ་དེ་གཅིག་བྱུས་ས་ས་བ་དེ་ཉོ་ཉོ་འགྲོ་ད་གཅིག་བྱུས་བར་འདུག་པ་སེམས་པ་ན་ལམ་མ་ཚུགས་ནས་ས་སྙིང་རྗེ་ས་ཨ་མ་སྙིང་རྗེ་ས་ད་མ་འཇིགས་མེད་ཁྲིད་འགྲོ་ཡིན་པ་འཇིགས་མེད་འདམ་ནི་ལ་ཨ་མ་ཧ་གོ་མར་ད་ཉོ་སྟངས་ཤིང་མེད་འགྲོ་དེ། ད་གཅིག་མ་ལ་ཡ་དེ་ཡག་པོ་ཡོད་མ་རེད་འདི་རུ་མ་ལ་མ་ལ་བས་འཇིགས་མེད་འདམ་སྐྱོར་ད་ལོ། ཡག་པོ་ཉོས་ཤག་དངོས་གནས་ཡག་པོ་ཉོས། ཡིན་ནའི་ང་ཨའི་ཕོན་15་ཉོ་དྲན་སོང་། ན་སྐྱེ་བ་ལ་ཤི། འགྲིག་གོ་རེད་ད་འདི་འགྲིག་སོང་ན་རེད་སྙེ་མ་ལ་སྐྱོར་ད་ཡག་ཉོས་ཤག་ཨ་མ་སྙེ་མ་ནས་སེམས་ཁྲལ་བྱེད་དེ་ཤི་སྙིང་རྗེ། ཨ་མ་སེམས་པ་ད་བསམ་ས་ཉོ་འོ་ཉོ་འོ་ད་ངས་ད་ལ་ཚང་མ་ད་ཚར་ར་འགྲོ་འགྲོ་ཡོད་ཉོ་འོ་སར་པ་རའི་ཛི་སྤྲད་པ་དང་པོ་སྤྲད་རོགས་བྱེད་ས་ཨ་མ་གི་ཡ། དང་པོ་སྤྲད་རོགས་བྱེད་ས་ད་ངས་ཨ་མ་ད་གང་ལ་ཁྱོད་རང་སྙེ་མ་འདི་བརླག་ན་ཁྱོད་སེམས་པ་ད་ཏིས་གཅིག་ཆགས་སོང་ངས་ཧ་གོ་ཁྱོད་མ་དེ་རུ་སྐྱིད་པོ་མེད་རྒྱུ་ཆགས་སོང་། ང་ཚོས་དངོས་གནས་རང་གི་རྡོ་རུ་བླུགས་མེད་ནང་ལ་ཡང་། རྡོ་རུ་བླུགས་མ་ད་ག་ཅིག་དངོས་གནས་འདི། ང་ཁྱོད་རང་གི་ལོ་འདི་ནས་འདི་བཀག་བར་ཆད་གནོད་པ་ཚང་མ་ཟློག་ཚར་ལོ། ཅེག་འདི་ཡག་པོ་བྱིན་ད་ལོ་གསར་བ་འདི་ད་འཇིགས་མེད་ལྟ་ར་ང་ཤིང་གོ་མར་ད། ང་ཅེག་ཤེས་ས་ཚང་མ། འཇིགས་མེད་ལྟ་ར་མི་ཤ་ཨ་མ་ཧ་གོ་མ་ད། ཚའོ་འདུག་ཕོན་ཚའོ་འདུག་གང་འདྲས་ན་གང་ཞིག་ལྟ་དེ་ན་ལྟ་ད། ཡག་པོ་ཉོས་ཤག་སྙེ་མ་ལས་ད་ཡག་འདུག་ཁྱོད་ལ་ཁྱོད་ཡང་འདི་ཀོན་ཊེན་བཟོས་ལ་ཅིག་ཡག་པོ་ཡོང་མི་འདུག་ཅིག་ལབ་འདུག་ཧ་ཅང་ངའི་མོ་བལ་ཅིག་འདི་སྐྱིད་ཡས་ར་ཁྱོད་གཙང་མ་ལེན་མི་འདུག་ཅིག་ལབ་དེ་འདུག་ཅིག་ཡག་པོ་ཉོས་ཤག་ཡག་པོ་ཉོས་ཤག་ཅག་ཅག་ནི་གང་ཞིག་ར་ཨ་འདྲ་ཆོས་སུ་ར་ཨ་འདྲ་རེད་ཨ་ཞེ་ན་ཚུགས་མ་འགྲོ་ཞིག་དངོས་གནས་རེད། འདི་རེད་འདི་ཡག་པོ་རེད་མོ། ཅག་ཅག་འདི་120་ཝཊ་རེད་དེ་ཤུགས་ཆེན་པོ་རེད་ཅག་ཡ། འགྲིག་ཤག་ད་རེད་ཤག་འགྲིག་ད། ག་ཟེ། ག་ཟེ། ཨ་མ་ག་ལེ། ལེ་ཡེ། ཨ་མ་ལེ། ཨ་མ་ཐེང་ཀིའུ་ལེ། ད་ཁོ་སྙིང་རྗེ་བརྙན་ཐུང་ཁོས་བུ་ཡ་རབས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་འདི་བཞིན་ད་ངས་ཁོ་ལ་ར་ཡང་ཨེ་འདྲ་ཞིག་མ་ཉོ་ན་སྙིང་རྗེ་ཁོ་འདི་བཟོས་ར་དཔེ་འདི་འདུག་སྙིང་རྗེ་ཀོན་ཊེན་བཟོས་གོ་འདུག་གོ་འདུག་ཡག་པོ་ལེན་མི་འདུག་ལབ་གི་འདུག་ཨ་མ་ཨ་ཅེ་ད་ངས་བསམ་ད་བསམ་མེད་ད་ཨ་ཅེ་ན་ཉོ་དགོས་བསམ་རེད་ད་ད་ད། ཐ་མ་ལོག་འགྲོ་ད་ག་འདྲའི་ཕྱིར་ལྟ་བ་བསམ་སོང་། ད་ད་ད་ར་ལོ་ཨ་མ་ཡག་པོ་བྱེད། ཚང་མ་ཡོད་ར་ནི་ཚང་མ་ར་ར། ཚང་མ་ཡོད་ཚང་མ་ཡོད། ཚང་མ་ཡོད། ངས་འདི་ཚོ་འདི་མོ་བལ་ནང་ལ་ཤུལ་གལ་ཆེན་པོ་རེད་འདུག་པར་རྒྱབ་ཤག་འདི་ཚོ་བཞག་ཡ། མ་འོངས་པ་ལ་ཡང་ག་ཡང་ན་ཡང་འདི་གོ་འདུག་ད་ཆེ། ཐེང་ཀིའུ་ཨ་མ་ཐེང་ཀིའུ། ཨ་མ་དང་འཇིགས་མེད་ཆོས་སྒྲོན་གཉིས་ཆ་ལ་ཐུགས་རྗེ་ཆེ་ཟེར་ད་དངོས་གནས་འོ་ར། ཨ་མ་མཉམ་དུ་རོགས་པ་ཞིག་ག་འདྲི་དང་པོ། ཡང་ཆོ་མེད་ཀྱི་ཐེབས་ཐེངས་ཉོས་ན་ཡང་ང་ལ་མ་ཏླབ་མེད་ཀྱི་ཞུ་ར། འདི་ལ་ཧ་ཟུ་སྤྲད། འདི་ལ་ག་རུ་འགྲོ་རེད་ར། ག་ཚོད་འགྲོ་རེད་འཇིགས་མེད། འདི་གོང་ཆེན་པོ་འདི་གི་གི་ཇི་གི་ང་སིང་འདི། ག་ཚོད་སྤྲད་ཟེར་ལ། སྤྲད་ན། གི་ཇི་གི་ང་སིང་འདི་ལ། ཆ་ཤི་ད་འདི་ད། འགྲོ་ས་ན་འགྲོ་ས། འདི་ཡོ་ཨེགས། ད་ཡོ་ཀོན་ཊེན་ཡག་པོ་བཟོ་རེད་བས་ལོ། ཀོན་ཊེན་སྙིང་རྗེ་མོ་རྗེ་མོ་ཁྱོད་འོར་ད། ཡག་པོ་དཔེ་རེད་འདུག་ཀེམ་ར་འདི་ཚོ་ཨེ་འདི་གཙང་མ་ད་ཁྱོད་རང་ཡོ་བི་ཌིའོ་ཡུ་ཊུབ་ཚང་མ་ཡོ། གཙང་མ་ལས་ས་ཡོ་ཡི་གཙང་མ་ཨའི་ཕོན་པྲོ་དུ་ཁྱོད་རང་ཡི་ཌི་ཝེ་ལོབ་རེད་ཤི་དེ་ཡ་ཨེ་འདི་ཡག་པོ་དང་བ་འདྲ་རྒྱན་ལྟ་ས་སྟོན་ལ་གཙང་མ་གཙང་མ་རེད། ཡག་པོ་ཡིན་ན་འགྲིག་གོ་རེད་ད་ཡ། ད་ཁྱོད་རང་བརྙན་ཐུང་ཟེར་མཁན་འདི་ཚོ་ལ་ར་བརྙན་ཐུང་ཁྱོད་རང་གང་མང་མང་སྙིང་རྗེ་མོ་འདི་འདྲ་བཟོས་ན་ནི་འདི་བྱེད་ལོ། དེ་ག་ས། དེ་ས་ད་ལངས་ད་ལངས་ལོ། དེ་ཡོང་ལངས་སོང་ཨ་ཡ་ཡ། དེ་དོང་ལངས་ས། དེ་ཡོང་ནི་དེ་ཡོང་ཉན་དེ། ད་ལངས་ཆོག་མ་མི་ལོ། ཨ་ཡ་གི་དེ་ཡག་པོ་ཏེ་སི་གཏོང་ནོ་ལ། Surprise, thank you so much ལན་ད་སྙིང་རྗེ་ལ། ཨ་ནི་ཨེ་འདྲ་འགྲོ་རེད་ཤི་ད་དེ་ད་ང་ལ་དེ། ད་ང་དེ་གསར་པ་རག་སོང་ལོ་ཚང་མ་ལོ་ཚང་མ་ལོ། ཨ་ནི་ད་རིང་ནས་ད་དེ་རིང་ནས་འོ་ད་ལིག་རེད་ལོ་ཉལ་ཅིག་བརྙན་ཐུང་ལིག་རེད་ད་གཅིག་ལ་གཅིག་ཡག་ག་ཡག་ག་ཡག་ག་མི་འདུག་ཡ་ད། ཉི་མ་ནི་ད་ང་འོན་ཏེ་ད་ཕོན་ད་ཨ་མ་ཅིག་ཅིག་ཡོད་རེད་ད། ཨལ་ཊར་ནེ་ཊིབ་དེ་བེད་སྤྱོད་བྱེད་བྱེད་ནི་མི་འདུག་འདི་ཆ་དེ་རེད་ད་ཨ་མ་ལེ་དེ། ང་འདི་བེད་སྤྱོད་བྱེད་དེ་ཡིན་པ། འདི་ནས་བཟོས་སྐོར་དེ་ངེད་ཀྱི་བརྙན་ཐུང་ག་རེ་བཟོས་ན་ད་ལྟ་བར་དུ་ཡ། ད་ཡག་པོ་ལིག་རེད་ཚང་མ་ལོ། ཨ་ནི། ང་ལ་དེ་གིཕ་ཡག་པོ་སྤྲད་སོང་ནི་འོ་ར། ང་ད་ལྟ་དགོས་ད་མི་འདུག་ར་ཡིན་ནའི་སྙིང་རྗེ་ཁོ་རང་ཚོ་ད་སེམས་མ་མ་སོན་ཉོས་ཤི་ར། ཨ་ནི། ད་དགོས་མི་འདུག་ལབ་ན་དགོས་འདུག་ལས་བྱ་འོན་ཏེ་རེད་ཤི། འདི་ག་ཚོད་ཝེ་རི་ནི་བེ་བེ་256GB ར། དེ་ཨིན་ཊར་ནལ་ཇི་བི་ག་ཚོད་རེད། 256ར། 500ཉོས་ཐོན་སོང་། ག་ས་ལེ། 256ཊི་གོར་ཏུ་ཏག་ཏག་རོ། ཀེམ་ར་ཡག་པོ་རེད་བེ་བེ་བི་བོ་དེ་ཡ། ཉི་མ་ཇི་བི་བི་བོ་ཡིན་པ་ཡག་པོ་དཔེ་ཡག་དེ་ཉི་མ་ཌབ་བལ་ཡག་པོ་རེད། ཉི་མ་དེ་དེ་བེད་ཡག་དེ་བེད་ཡག་གོབ་ཏུ་རོ་སེམས་མེད་ཡང་རྒྱ་གར་རུམ་ཉའོ་འགྲོ་ནི་ཡ། ད་འགྲིག་ཤག་ནི། ད་ཡུ་ཊུབ་ལ་བལྟས་འདི་ཚང་མ། ཡག་པོ་ཉེ་ཤི་དེ་ང་ངའི་ལྟ་བ་རུ་མོ་མཐོང་འདུག་ཨ་ཡོ་ཅོ་རུ་ཞག་པོ་ཆེ་ཤི་ད། ཁྱེད་རང་གི་ལྟ་ཡི། ཨོ་ལྟ་ཡི་ཟེར་ར། ཡག་པོ་ཉེ་ཤི་ཡག་པོ་ཉེ་ཤི་ད་དེ་not bad་རེད་ཡ། ཨ་ནི་Vivo90X Pro ལབ་ན་ཡག་པོ་ཡོད་རེད་ད་ཡ། ད་བི་ཌི་ཡོ་ཨེ་ཌི་ཊིང་དེ་སྔོན་མ་ལ་ད་བེད་ཡག་ལིག་རེད་ད་འོན་ཏེ་800རེད་ཨ་ནི། ད་རིང་ང་ཡག་དགའ་སི་ད་ཁ་ལོ་སེམས་པ་ཏིས་དགའ་སི་ར། ཨ་ནི་ཁ་ལིག་རེད། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཚོགས་ཞུགས་བྱེད་མེད་མཁན་ཡིན་ན་སྐུ་མཁྱེན་སྐུ་མཁྱེན་ད་ལྟ་ལྷག་བསྡད་ཡོད་ཡོད་འདྲ་མང་པོ་ཡོད་ས་རེད། ཚོགས་ཞུགས་གནང་རོགས་གནང་། ཡིན་གཅིག་མིན་གཅིག་like share subscribe གང་མང་མང་གནང་རོགས་གྱིས། བཀའ་དྲིན་ཆེ་གནང་། ཚེ་རིང་ཚང་མ་ལ་ཚེ་རིང་ནད་མེད། ཨ་ནི་ལོ་གསར་བ་ལ་ཚང་མ་ད་སང་ཉིན་ནས་ལོ་གསར་བ་སླེབས་རན་ཤག་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཚང་མ་ལ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད་དོ། ཡ་ཡ་ཨོ་ཀེ་བའི། ད་ང་རེ་རེ་བྱུང་ལོ། ཡ་ཨ་ནི་ད་འདི་འགྲོ་རེ་ཞིག་ད། ང་ད་དེ་སེམས་པ་འགྲོ་དགའ་སི་ཡ། སེམས་པ་དགའ་ས་ལ་ཡི་ད་ཚོ་འདི་ས་ལ་ཡ། ཨ་ནི། ད་དེ་བྷི་རེག་ཕ་སི་ང་ཚོ་བྷི་རེག་ཕ་སི་ཟ་བྱས། ཨ་ནི། ད་འགྲོ་ཡིན་ད་ང་མགྱོགས་མགྱོགས་ལངས་སོ་བཀྲུ་འགྲོ་ར་སོ་བཀྲུ་ཨ་ནི་འདི་བྱས་ཡིན། ཨ་ནི་ཚང་མ་ལོ་ཁ་ལེ་རེ་ངས་ཅི་བརྙན་ཐུང་ཡོད་ལྟ་མཁན་ཚང་མ་ལ་འདིར་དུ་ལོ་ཁ་ལེ་རེ། ཚང་མ་ལོ་ཁྱེད་ཚོ་དྲིན་ཆེན་ཡིན་ད་ག་རེ་ཡིན་ནའི་ད་ང་ལ་ཡོད་ད་ལྟ་བར་དུ་ང་སྐྱིད་པོ་བསྡད་རྒྱུ་ང་སྡུག་པོ་མྱང་རྒྱུ་ཚང་སྡུག་པོ་མྱང་རྒྱུ་ཁྱེད་ཚོ་མ་རེད་ད་སྐྱིད་པོ་བསྡད་རྒྱུ་ཚང་མ་ཁྱེད་ཚོ་དྲིན་ཆེན་རེད། ཨ་ནི་ཁྱེད་ཚོ་ག་བ་དེ་ན་ངས་ལབ་ཡོད་ད་སེམས་པ་བཟང་པོ་བྱེད། ཨ་ནི་ཞག་དང་ཞོར་ལ་ཚང་མ་འགྲིག་འགྲོ་གི་རེད་ལབ་ཡོད་འོ་འདིར་ད། ཞག་དང་ཞོར་ལ་ཚང་མ་འགྲིག་འགྲོ་མ་རེད་སོར་ནོར། ཞག་དང་ཞོར་ལ་ཁྱོད་རང་ཚོ་མི་འདོད། What the fuck ཁ་ལ་བར་དུ་ང་རང་རང་རོགས་བྱེད་མ་སོང་། འདི་སེམས་པ་བཟང་པོ་བྱེད་རོགས་ཨ་ནི་ཚང་མ་འགྲིག་འགྲོ་གི་རེད། འཛམ་གླིང་ནང་འགྲིག་མ་འགྲོ་ཡི་ཅ་ལག་རུ་ག་རེ་དགོས་ཀྱི་ཡོད་མ་རེད་ལབ་རོགས། ཨ་ནི་གཙོ་བོ་དེ་མི་འདོད། སྐྱིད་པོ་བྱེད་དེ་ཨ་ནི་སོ་སོ་སྐྱིད་པོ་སོ་སོ་ལས་ཀ་ཡག་པོ་བྱེད་ན་སོ་སོ་སྐྱིད་པ་ཕར་ཕྱོགས་སྐྱིད་པ་རོགས་ཚང་མ་སྐྱིད་པ། འདི་འགྲོ་རེད། ཨ་ནི་འདི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ང་རང་འདི་ད་རེས་འདི་སྨྱོན་པ་ད་ང་ཕོན་ལག་པ་འདར་འདན་ད། ཕོན་གསར་པ་གསར་རྐྱང་རག་སོང་རོགས། ཕོན་གསར་པ་གསར་རག་ནི་མི་འདུག་ཨ་ནི། ད་ང་རང་རྩེད་མོ་འགྲོ་རྩེ་འདན་ཡིན། ཨ་ནི་བརྙན་ཐུང་མང་པོ་སླེབས་ཡོད་ད་མུ་མཐུད་མང་པོ་སླེབས་ཡོད། ད་རེས་འདི་ག་ཅིག་ཨེ་ཌི་ཊིང་འདི་ངས་འདི་ནས་རང་བྱས་ཡིན་རོགས། ཕོན་འདི་ནས་གསར་པ་ནས་བྱས་ཡིན། ཨ་ནི་ད་ལྟ་ངས་ཀེམ་ར་རྒྱག་རྒྱུ་འདི་འདི་རེད་ད་ཧ་ལོ་རེད་ད་གོ་པྲོ་ཡ། ཅི་གུ་ཅི་རུ་མོ་རང་གི་སྙིང་རྗེ། ཡག་པོ་བཟོས་ཤག་ད་ཀོན་ཊེན་ཡག་པོ་ཆགས་ཡ་ཤག་ད་ཀོན་ཊེན་ཆགས་ཡ་ཤག་སྙིང་རྗེ་ལ་ཡ། ང་ལ་སར་པ་རའི་སི་བྱས་ད་ལྟ་བར་དུ་ངས་ཁོང་ཚོ་ལ་སར་པ་རའི་སི་སྤྲད་འདུག་ད། ད་རེས་ཚུར་རག་སོང་རོགས། ངས་ལས་ད་ཕར་ཊི་ཚུར་རེད་འགྲོ་འདི་རེད་ཤག་བྱས། ཨ་ནི་ཡ། ཨ་ནི། ཚང་མ་ལོ་ཚེ་རིང་ལྕགས་པོ་བྱེད་པ་ད་རེས་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚོགས་ཞུགས་བྱེད་མི་ནི་ངེས་པར་བྱེད་རོགས་བྱེད་པ།